ཤུགས་ཆེན་པོ་སྣ་རིང་གི་རོ། སྣ་རིང་མི་ཏིས་ཀ། རེད་རེད། དེ་ནས་ལུས་རོ་ཡོད། སྐར་མ་15་པར་རྒྱལ་པར་རྒྱལ། ཡོ། Good morning. ད་དེ་རིང་ཏ་རིག་4་རེད། ཨ་ནི་ད་ང་ཚོ་བྱང་ཐང་འགྲོ་ཡ་ཡིན། ཨ་ནི་ཕལ་ཆེར་ང་འཁྲུངས་སྐར་དེ་དེ་ལ་བཏང་ཡ་རག་ཡ་མ་རེད་ཤག་དེ་མི་མཉམ་ལ་ཡོ། ཨ་ནི་ཁྱེད་རང་བྱང་ཐང་གི་འཁྲུངས་སྐར་ག་འདྲས་འདུག་ངས་སྟོན་གི་སྟོན་གི་བྱེད་དགོས་ལོ། ཕལ་ཆེར་བི་ཌིའོ་དེ་རིང་པོ་ཆགས་ཐོག་ཁོ་བོར་ད་ལོ། ཨ་ནི་ཁྱེད་མར་བཟོད་སྒོམ་ཅིག་ལྟད་མོ་ལྟ་ལོ། སྐྱིད་པོ་བྱས་ནས་སྐྱིད་པོ་བྱས་ནས་ལྟ་ལོ། ཡ་ཡ། ཨོ་ཁེ། ཨ་ནི་བའི་བའི། ཨོ་ད་དེ། བྱང་ཐང་ཉི་མ་ལས་ད་བྱང་ཐང་ཉི་མ་ལ་རེད། མ་ཧེ་དགོན་པ། མ་ཧེ་དགོན་པ། ཕལ་ཆེར་དེ་འདི་ཡིན་ཟེར། ཕལ་ཆེར་མ་ཧེ་དགོན་པ་ང་མཇལ་མ་མྱོང་ཇོ་རིན་པོ། ད་ད་ལྟ་དུས་ཚོད་ཡང་མི་འདུག་མཇལ་ཁ་འགྲོ་ཡག་གི་ཡོ། འདི་འདྲའི་རེད་ཤག་འདི་འདྲའི་རེད་ཤག་དེ། སྔོན་མ་སྔོན་མ་ང་ཚོ་ཤེས་རབ་གླིང་དགོན་པ་འདི་ཚོ་དེ་ལ་འཆམ་འཁྲབ་ག་ལ་ལོ་དང་པ་འདྲ་བོ་སླེབས་ཡོད་རེད། ཨོ། Good morning. ད་ང་ཚོ་ད་རིང་ལ་ངོ་དེ་ལ་དེ་ཡིན་པ། ཅོ་ཅོ་མཁྱེན་རབ་ནང་ལ་སྦྱིན་བདག་མཁྱེན་རབ་ནང་ལ་དེ་ཡིན། རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་དེ་དེ་ཡ་ར་སོ། ད་དེ་རིང་ང་ཚོ་བྱང་ཐང་གོ་ཡུལ་བྱས་བཀག་གཞུང་ད་དེ་ཚོ་གཅིག་པ་ར་འོས་ཟེར། ད་འོ་དེ་ལ་ཡང་རིན་པོ་ཆེ་ལས་དོན་བྱེད་ཡོད་ས་རེད། འོ་འདི་ཞོར་ལ་འགྲོ་ཡ་ཡིན། ད་ངས་ཏིང་ངེ་ཏིང་ངེ་ཆུ་བོ་ལོ། ཨ་ལ་དེ། Oh my God, so that look good. ད་དེ་ང་ཚོ་དེ་ཝེད་ནམ། ཝེད་ནམ་གྱི་རྔན་པ་སྤྲད་སོང་མེ་ཏོག་ལགས་ཀྱིས། རྔན་པ་མ་རེད་ད། ད་དེ་ང་ཚོ་ཝེད་ནམ་དམག་མི་འདི་ཚོ་གི་ཡིན་ཟེར། དངོས་གནས་ཁོ་རང་སི་པེ་ཤལ་དམག་མི་ཨེག་སར་སའིཛ་སྐབས་སུ་རྔན་པ་ཟ་ཡ་ནི་རེད་ཡོ། དེ། ད་དེ་ཟ་གི་ར་དེ། ཞིམ་པོ་འདུག་ལབ་ཀྱི་འདུག་ད་མི་ཚང་མ་གི་དཔེ་ཞིམ་པོ་འདུག་ལབ་ཀྱི་འདུག་ད་ཟ། ཞིམ་པོ་འདུག་ཙེ་པ་ཟེར་ད། དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ད་ལྟ་ཟ་ཡིན་པ། ཧང་སང་ཞིམ་པོ་རེད་འདི། དམག་ས་ལ་འགྲོ་དུས་དམག་མི་ཚོ་ཨེག་སར་སའིཛ་འགྲོ་དང་། ཨོ་པ་རེ་ཤན་དང་འདི་འདྲ་འགྲོ་དུས་ཨ་ནི་ཁོང་ཚོ་ལྗིད་ཁོག་ཞེ་དྲག་མེད་པ་བྱས་ནས་ཨ་ནི་ཁོང་ཚོ་གི་སའིཛ་མང་པོ་ཡོད་ས་རེད། དེ་ལ་སྣ་ཁ་མང་པོ་བྱས་སའིཛ་མང་པོ་བྱས་ཕ་ལེ་ཝར་ཡང་ཡོད་ས་རེད། ངས་ད་ལྟ་ཝེད་ནམ་བུ་མོ་དེ་གི་ལ་ས། ཞིམ་པོ་འདུག་རྩམ་པ་བཀྲབ་འདྲ་བོ་བྱས་ནས་ར་རྩམ་པ་བྲོ་བ་འདྲ་བོ་བྱས་ཨ་ནི་ད་དེ་ན་འདྲ་མི་འདྲ་བླུགས་ཤིག་འོ་ན་བྲོ་བ་ཡོད་ཆེན་པོ། ད་དེ་འདྲ་ཡོད་རེད་དེ། ཡ་ཡ། ད་བྱང་ཐང་ཉི་མ་དེ་རིང་བའི་བའི་རེད། སྦྱིན་བདག་ལ་ཐུགས་རྗེ་ཆེ། ཨ་ནི་གོ་ཡུལ། ཡ་ཁོང་རྣམ་པ་དེ་ད། དེ་བཞིན་གཅིག་གསུངས་དང་ད་ག་འདྲས་བྱུང་ད་བྱང་ཐང་ཉི་མ། ཨོ་ད་དཔེ་ཞིབ་སྐྱིད་པོ་འདུག་དངོས་གནས་ཁོར་ཡུག་དེ་ཚོ་ག་ས་ག་ནས་སྤྱིར་བཏང་ད་ང་ཚོ་སྔོན་མ་བོད་ཀྱི་ས་ཆ་རེད་ལ་ཁོ་རེ་ཡིན་ས་རེད་སོང་ཙང་འདུག་ཅིག་ད་ཡུལ་མི་གི་འཚོ་བ་སྤྱོད་སྟངས་རེད། ཡུལ་མི་གི་ཅིག་ད་ནང་ཆོས་ལ་དད་པ་བྱེད་སྟངས་རེད། ཆུ་འཚོ་བ་ག་རེ་ན་ད་འདི་འབྲུ་བཏབ་རྒྱུ་རེད། འབྲུ་བཏབ་ཀྱི་འདུག་འབྲུ་རེད་འདུག་དེ་ནས་ཁོར་ཡུག་དང་ས་ཆ་མཁའ་རླུང་གཙང་མ་བྱས། དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་ང་རང་ཚོ་བོད་ལ་སླེབས་པ་གི་སྣང་བ་རང་ཤར་སོང་། ཞོགས་ཀས་ཞོགས་ཇ་ག་ལ་གར་ཆོད་མེད། རྩམ་པ། འཇམ་དུར། འཇམ་དུར། ང་ཡང་ལོ་ཕལ་ཆེར་9་10་རྗེས་ལ་འཇམ་དུར་ཞིག་བཏུང་ཡིན་ད། ཧང་སང་ཞིམ་པོ་བྱུང་སོང་། ཡ་ཡ་ཨ་ནི་སྟོན་གོ་ལོ། ད་དེ་རིང་ཁོང་གུར་ད་ཕ་གི་ས་མཚམས་འདི་ཚོ། ཡ་ད་ཅོ་ཀ་མ་ལ་ད་དེ་རིང་ག་པར་འགྲོ་ཡ་རེད་ང་ཚོ། དེ་རིང་ང་ཚོ་ད་བཀག་གཞུང་ལ། བཀག་གཞུང་རེད། གོ་ཡུལ་བཀག་གཞུང་། ཕ་གི་ལ་བོད་པ་གཞིས་ཆགས་ཡོད་རེད་ད། ཡོད་རེད། བོད་པ་གཞིས་ཆགས་གཉིས་ཡོད་རེད། གོ་ཡུལ་ལ་བོད་པ་གཞིས་ཆགས་ཡོད་རེད། དུང་སྒྲིལ་ལ་བོད་པ་གཞིས་ཆགས་གཉིས་ཡོད་རེད། ཁོ་གཉིས་མཉམ་དུ་ཕལ་ཆེར་དེ་རིང་འཛོམས་སྡོད་ཀྱི་རེད། ག་རེ་ཟེར་ན་སང་ཉིན་འཁྲུངས་སྐར་དུས་ཆེན་རེད་བ། ཨ་ལས་ཁོང་ཚོ་འཁྲུངས་སྐར་མཉམ་གནང་གི་རེད། རེད་རེད། ལགས་སོ་ལགས་སོ། ད་ང་ཚོ་དེ་རིང་བོད་ཀྱི་ས་མཚམས་ཙག་ཙག་ཁྲིག་ཁྲིག་སླེབས་ཀྱི་རེད། ཨ་ནི་ག་རེ་ད་དེ་ན་ནི་ད་ཐག་རིང་ལོས་ཡོད་རེད་བྱང་ཐང་ཉི་མ་ནི། ཉི་མ་ནས་ཕལ་ཆེར་ཆུ་ཚོད་2་འགོར་གི་མེད་ན་དེ་འདྲ་ཅིག་རེད། ཡར་མི་བརྒྱུད་ནས་ སྔོན་མ་ཡིན་ན་ལམ་ཁ་དཔེ་སྡུག་ཅག་དེང་སང་ཕལ་ཆེར་ད་ང་མ་སླེབས་ལོ་1་འགྲོ་སོང་། ལམ་ཁ་ཡག་པོ་བཟོས་ཡོད་ཀྱི་རེད། ཡ་ཡ་ཡ། ད་ས་ཆ་ག་འདྲ་སྐྱིད་པོ་རེད་ཕ་གི། སྐྱིད་པོ་ཡོད་སྐྱིད་པོ་ཡོད། ཕ་གི་སླེབས་པར་བོད་ཀྱི་ཚོར་སྣང་འདྲ་བོ་ཞིག་སླེབས་རེད། ཨ་ཧོ། ད་འདི་བ་ལ་མི་འདུག་བོད་ཀྱི་ཅིག་ས་ཆ་རི་འདྲ་པོ་ཚང་མ་རེད། འདི་ཡིན་ཚང་མ། ཡ་ཡ་ཆོ། ཨོ་ད་དེ་འདྲ་རེད། ཨ་ནི་དགོང་དག་ང་ཚོ་ཧན་ལེ་ལ་སླེབས་ཀྱི་རེད། སང་ཉིན་འཁྲུངས་སྐར་དུས་ཆེན་ཧན་ལེ་ལ་བཏང་ཡ་རེད་བ། འདི་ཅིག་ད་ཡོད་རེད། ཧན་ལེ་འཁྲུངས་སྐར། ཧན་ལེ་སྐད་གྲགས་འདྲ་བོ་རེད་ད་བྱང་ཐང་ནང་ནས། ཡ་ཡ། ཧེ་ལོ། ཡ་ད་དེ་འབྲོག་པ་དང་། ཇུ་ལེ། ཅི་བྱ་ཡིན། ག་རེ་བྱ་ཡིན། ཡ་འགྲོ་ཡིན། ཨོ་ལ། ཡ་འབྲོག་པ་དང་དེ་དང་ཕ་གི། གུར་དེ་དང་ནི། ལུག་ནི་ཤ་སྟེ། ད་འདུག་ཅེ། མི་འདྲའི་ཟེར་དེ་ལ་དྭགས་ལ་ངས། ཨ་མ། འབུ་སྐྱིད་པོ། ག་འདྲས་དེ་བ་རེད། ང་ཚོ་འདི་ལ་དྭགས་འབྲོག་པ་བྱང་ཐང་ལ་སླེབས་ར། དེ་བ་ར། དེ་རིང་ང་ཚོ་ལུག་ཅིག་ལ་ཚེ་ཐར་བཏང་ཡོང་ཚང་མ། སྨོན་ལམ་ཡག་པོ་རྒྱག་རོགས་བྱེད་ཨ། དེ་བས། ད་རིན་པོ་ཆེ་རིའུ། ཡུལ་གྲོགས་གྲགས་ཅན་ཀ་མ་ལགས། རིའུ་ཚང་དེ་ཚོ་པར་རྒྱག་པ་དང་། ར་གཅིག་མ་བཏང་ས། འདི། ཨོ་རིའུ། རིའུ་ཆུང་ཆུང་ཞིག་ལྟ་ཞིག་ག་ག་ཁྱེད་ཚོ་གཏོང་མི་འདོད། དཔེ་མ་རབས་རེད་དེ་སུ་རེད། ཁྱེད་ཚོ་འདི་ཚོ་ཕེ། མེ་ཏོག་དེ་ཚོ་མེ་ཏོག་དེ་ད་བོད་གདོང་དམར་སྲིན་བུ་རེད། ཡ་འདི། རེད་ཅི་སྤྲོ། ཨ་ཙེ་མ་འདི་བས། ཨ་ཙ། ཁྱེད་ང་སོ་རྒྱག་འདུག་ད། འདི་རེད། རིགས་དང་། ར་དང་རེའུ་དག་ས་འདྲེ་རེ་སྟེ། ད་སྐྱིད་པོ་འདུག་དངོས་གནས། ཀེམ་ར་དེ་སྐྱོ་དེ། ཨོ་ད་དེ་རེད་ཤག་ང་ཚོ་ལྷ་ཁང་དེ། སྐུ་གསུམ་བཞེངས་རྒྱུ་གི། ད་འདི་ག་ལ་ངེད་ཀྱི་ང་རང་གི་ཕྱོགས་ནས་སྒྲུང་མདོར་བསྡུས་ཤིག་ངས་འགྲེལ་བཤད་རྒྱག་ངེས་བྱེད་ལ་ཡ། ཨོ་འདི་ག་ལ་ངས་སྒྲུང་མདོར་བསྡུས་ཤིག་ངས་རྒྱག་གསུམ་ཆོས་འཁོར་ནི་ད་འདི་དགོན་པ་དེ་ངས་སྐྱབས་ཁ་ཆེ་རེད། གྲོགས་ཁ་ཁ་ཡི་ཁྱབ་ཁ་ཉིན་མ་དང་། ལ། འདི་དགོན་པ། འདི་ཏག་ཏག་མ་བྱུང་རེད། ད་དེ་ཞིག་གསོ་མ་རྒྱག་རང་རྒྱག་མ་ཞིག་ཞིག་རེད། ཕར་ཕར་སྟོབས་འོང་དོ། བིམ་རྒྱབ། ཆེན་པོ་ཅིག་ད་ལྟ་མཁན་པོ་ད་ལྟ་གང་དག་ཆེན་པོ་རྒྱག་དགོས། ཆེན་པོ་རྒྱག་དགོས། ད་ཆེ་ཆུང་ཉུང་ཤོས་ལ་ར། ད་དེ་སྒྲུང་མདོར་བསྡུས་ཅིག་ངས་ཅིག་བཤད་འོ་ར། སྔོན་མ་ད་ཟིང་འདི་དམག་ས་ལངས་ཟིང་ལངས་བསྡད་འདུག་བ་ཟེར་ང་ཚོ་དམག་སྒར་ཨ་ནི་ཞལ་འདེབས་འདྲ་བོ་ཞིག་བསྡུས་རེད་ད། ཞལ་འདེབས་འདྲ་བོ་དེ་དུས་སྐབས་སུ་ཨ་ནི་སྐབས་དེ་དུས་སྐབས་སུ་ང་ངའི་སྦ་ཁུག་ནང་ལ་པེ་ཤ་འཁྱེར་ཡོད་མ་རེད་ད། ཡིན་ན་ད་དུས་རྒན་དེ་གི་མགྱོགས་པོ་མགྱོགས་པོ་འཁྱེར་ཤོག་ཟེར་ར། མགྱོགས་པོ་མགྱོགས་པོ་འཁྱེར་ཤོག་ལབ་དུས་སྐབས་སུ་ཨ་ནི་ང་རོགས་པ་ཅིག་རྩ་ནས་སྒོར་མོ་200 100 200་ཅིག་ག་ཚོད་ཡོད་ཅིག་གཡར་ད་ལབ་ཡིན་པ། ཁོ་ང་ལ་སྒོར་མོ་200་ཞིག་སྤྲད་ཟེར། 200་དེ་ངས་འདུག་ཁོ་ག་ལ་བར་ད་ཞལ་འདེབས་བསྡུ་མཁན་དེ་ལ་ངས་སྤྲད་ཡིན་པ། ཞལ་འདེབས་བསྡུ་མཁན་དེ་ཞེ་པོ་ངར་རེད་ང་ལ་ད། ཁྱོད་ངོ་ཚ་མེད་ཀྱོག་སྒོར་མོ་ཞིག་200་མ་ཞིག་སྤྲད་ཀྱི་མི་འདུག་གཉིས། གཅིག་རེད་གཉིས་རེད་ལ་ནི་ཡོད་ཡོད་ངར་སོང་ད་ང་ལ། ང་ཏིས་ཏིས་ཁོང་ཁྲོ་ལངས་སོང་ད་ངོ་ནས། ཁོང་ཁྲོ་ལངས་པ་ད་ངས་ལ་ཡིན་པ། གེ་ལ་ལ་ར་དེ་ཞལ་འདེབས་ཞལ་འདེབས་རེད་ལ་ར། ཞལ་འདེབས་ང་རང་གི་ག་ཚོད་ཕུལ་ན་ང་རང་འདོད་པ་རེད། སྒོར་མོ་1་ཕུལ་ན་ང་རང་འདོད་པ་རེད་ལ་ར་ཡ། ཨ་ནི་ད་དེ་ག་སུ་དོགས་པ་ར་འོ་ར་ཆོན་པོ་མ་རེད། སེམས་པ་དོགས་པ་ར། ཨ་ནི་ངེད་ཀྱི་འོ་འདི་འདྲའི་ས་མཚམས་ལ་འདི་འདྲའི་སྐུ་གསུམ་བཞེངས་ཀྱི་ཡོད་རེད་ལ་ནི་ང་གོ་སོང་། ང་ཚོ་འོ་དེ་ཞལ་འདེབས་བསྡུ་དགོས་ཡ་རྒྱུ་མཚན་འདི་འདྲ་རེད་ས། སྐབས་དེ་དུས་ངའི་ནང་ལ་སྐད་ཆ་དྲིས་ཕྱིན་པ་འདི་འདྲ་བཞེངས་ཀྱི་ཡོད་རེད་ལ་ནི། ཨ་ནི་འདི་སྐབས་སུ་ངའི་ནང་ལ་ཧ་གོ་མི་འདུག་ཁོང་ཚོ་གཞིས་ཆགས་ལ། དམིགས་བསལ་གྱིས་ང་ཚོ་སྔོན་ལ་བསྡུས་ཡིན་ས་རེད་འདུག་ས་འདུག་བ་ཞེས། ང་དེ་ཡིད་ཆེས་སླེབས་མ་སོང་ནི། ཡིད་ཆེས་མ་སླེབས་སྐབས་སུ་ད་ངས་ཁས་མ་ད་ང་ལ་སྒོར་མོ་200་སྐོར་སྤྲད་ད་དེ་སྐབས་སུ་སྒོར་མོ་1་ཕུལ་ན་འདོད་པ་རེད་ལབ་འདུག་བ། ད་ཁོ་སྒོར་མོ་1་ཁྱེར་ནས་ཤོག་ས། ད་ངས་ཤི་མ་ཤི་ཚེ་སྒོར་མོ་1་རག་མ་སོང་། བྱས་ཙང་སྒོར་མོ་200་ཁྱེར་ནས་ཤོག་ས། ད་ངས་སྒོར་མོ་200་སྤྲད་དེ་སྐབས་སུ། ད་ད་ལྟ་ལོ་ཕལ་ཆེར་ཕལ་ཆེར། ལོ་གསུམ་བཞི་རྗེས་ལ་ད་ང་ཚོ་ད་དེ་སླེབས་རེད། ང་རང་ད་ཐེངས་མ་དང་པོ་ད་དེ་མཇལ་རག་སོང་ད། ཨ་ནི་ང་རང་དངོས་གནས་ཁོ་ར་དཔེ་འགྱོད་པ་སྐྱེས་སོང་ནི། དེ་ག་སོང་ང་རང་བསམ་སྟངས་ད་སྐྱོ་བོ་ར་བོ་བྱས་ནས། ཨ་ནི་ང་རང་ཡིན་ན་ད་ང་རང་ཞལ་འདེབས་བཏང་ར་འདུག་པ་ར། ཁོ་རང་གི་སྐད་བཤད་སྟངས་དེ་མ་འགྲིག་རེད། ཡིན་ནའི་ད་འདི་ཡོད་ན་མེད་ན་རྫུན་མ་ཡིན་ན་མེད་ན་ལ་ནི་ང་རང་གི་ཐེ་ཚོམ་ཞིག་ཟ་ཡོད་ར། འདི་ང་རང་གི་དཔེ་ནོར་འཁྲུལ་ཆེན་པོ་ཞིག་བསམ་གྱི་འདུག་ར། ཨ་ནི་ད་ད་ནི་དེ་ད་དེ་མཇལ་ཁ་སླེབས་དེ་འདི་ནང་ལ་ཡོད་རེད། ད་ད་ད་དེ་ལ་ཆོས་འཕེལ་རིན་པོ་ཆེ་ཁོ་རང་ད་ག་རང་ཡོད་རེད་ནང་ལ། ཨ་ནི་ཧོ་ད་ངས་འདི་འགྲེལ་བཤད་རྒྱག་དགོས་བསམ་སོང་། དེའི་སྐབས་སུ་ག་ཅི་རེད་ལབ་ན། ས་མཚམས་ལ་ཟིང་ལངས་འདུག་བ་འདུག་ཆོས་འཕེལ་རིན་པོ་ཆེ་ལ། ཨ་ནི་ཆོས་འཕེལ་རིན་པོ་ཆེ་གིས་མོ་ཞིག་བཏབ་བྱས། ཨ་ནི་སྒྲོལ་མ་སྐུ་གཅིག་སྤྱན་རས་གཟིགས་སྐུ་གཅིག་གུ་རུ་རིན་པོ་ཆེ་སྐུ་གཅིག་བཞེངས་དགོས་འདུག་ཟེར་ནས་ད་མོ་ནང་བབས་ད། མོ་ནང་བབས་དུས་སྐབས་སུ་ད་ཡར་མར་ཕྱིན་ནས་ལ་དྭགས་སྤྱི་ཡོངས་ལ་ད་ཞལ་འདེབས་བསྡུས་རེད་ད། ད་འབུམ་20 30་སླེབས་ས་རེད། ད་ཕལ་ཆེར་ཕལ་ཆེར་ངས་མགོ་ཚོས་མ་སོང་། ཡག་པོ་ཏག་ཏག་ཞིག་བྲིས་ཡོད་མེད་ཧ་གོ་མ་སོང་ར། འདི་ག་འདྲ་བོ་སླེབས་ས་རེད། ཡིན་ནའི་ད་སྐུ་ཆེན་པོ་བྱས། ཨ་ནི་སྐུ་དངུལ་མ་འདང་ནས་ཡོད། དངུལ་འདང་མི་འདུག་ཨ་ནི་བྱས་ཙང་ཨ་ནི་ཁོང་ཚོ་གི་ཆོས་འཕེལ་རིན་པོ་ཆེ་ཁོ་རང་གི་དགེ་རྒན་གྱིས་ཨ་ནི་ལྷ་ཁང་ཅིག་བཞེངས་ཚར་ན་སྟོན་པ་སྐུ་མེད་ན་ཡག་པོ་མེད་རེད་གསུངས་བཞག་ནས། ཨ་ནི་ད་སྟོན་པ་སྐུ་ཅིག་བཞག་ཨ་ནི་སྤྱན་རས་གཟིགས་སྐུ་གཅིག་གུ་རུ་སྐུ་གཅིག་བཞག་ནས། ཨ་ནི་སྒྲོལ་མ་དེ་རྗེ་བཙུན་སྒྲོལ་མ་དེ་ད་དངུལ་མ་འདང་ནས་མ་བྱེ་མ་དང་ཉོ་ཡ་གི་དེ་འཆར་གཞི་འདྲ་བོ་བཏིང་ནས་མེད་པ་བཟོས་ཤག་བྱས་ཙང་ད་ཡ་རྡ་རམ་ས་ལ་རབ་གནས་ཞུ་བ་ཅིག་རིན་པོ་ཆེ་ཁོང་ཚོ་ཕེབས་དུས་སྐབས་སུ་ད་བྱིན་རླབས་ལབ་དགོས་རེད་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ཁོ་རང་གིས་ཨ་ནི་མོ་ནང་ཐེ་བ་གནང་ཞིང་། ཨ་ནི་རྗེ་བཙུན་སྒྲོལ་མ་སྐུ་ཆུང་ཆུང་ཞིག་གནང་ཞིག་ར། ད་དེ་ཡ་ལ་ནི་ཨ་ནི་ད་འདི་མོ་ནང་ཐེབས་རྒྱུ་པུ་ར་ད་རྟེན་འབྲེལ་འགྲིག་རྒྱུ་ནང་བཞིན་པུ་ར་ཆ་ཚང་བ་ཅིག་ཚང་ཡོད་རེད་ད། བྱས་ཙང་ག་ད་འདི་ནང་ལ་ངས་ད་ལྟ་སྐུ་ད་ཚང་མ་ངས་སྟོན་དགོས་ལོ། ཞེས་ཡོད། འདི་གཡས་ཕྱོགས་ལ་སྤྱན་རས་གཟིགས་སྐུ་ཕྱག་བཞི་པ། ཨ་ནི་འདི་གཉིས་གོང་ལ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཕུལ་གྱི་རྗེ་བཙུན་སྒྲོལ་མ་སྐུ། ནི་གཡོན་ཕྱོགས་ལ་ནི་གུ་རུ་རིན་པོ་ཆེ། གུ་རུ་པདྨ་འབྱུང་གནས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར། ད་དངོས་གནས་ང་རང་འགྱོད་པ་དང་འགྱོད་པ་ཡོད། བསོད་ནམས་ཡང་བསགས་བསམ་གྱི་འདུག་འོ་ལགས་སོ། ཐུགས་རྗེ་གནང་། ད་ཕ་ཆོས་པུ་ར་འདིར་འདུག་ད། ཕ་གི་ལ་རྡོག་རྡོག་ཞིག་འདུག་དེ། རི་རྡོག་རྡོག་ཅིག་གམ། འོ་འདི་རྒྱ་ནག་གི་འདི་ཡོད་རེད་ད། ཧོ་པི། ད་འདི་ཕ་ཆོས་བོད་རེད། ཚུར་ཕྱོགས་རྒྱ་གར་བྱས། ག་འདྲ་འདུག་ས་ཆ། ཡོད་དོ། འདུག་སེ་རེད། འདི་རྒྱ་གར་གྱི་ཨོ་པི་དེ་དོ། ད་ཕ་ཆོས་ཟེར་ལ་རྒྱ་མི། རྒྱ་མི་རོ། ད་ང་བོད་སླེབས་ཚར་ད་ཝེ། བོད་འགྲམ་གོ་ར། ཨོ་ད་རེད་ད་ང་རེད། རིན་པོ་ཆེ་རོགས་པ་སླེབས་རེད། ཡིན་ན་ད་དེ་ད་ལྟ་ཇོ་བོ་རིན་པོ་བྱང་ཐང་བཀག་གཞུང་ལ་སླེབས་ར། སྒོ་ཡོད་ཡིན་ན་སྒོ། མགོ་ན། མིག་ན། གཟུགས་གང་ས་དེ་ན་ངན་འོ་ཞིག་ཐོག་ནི། དེ་སི་ཉག་དེ་ད་རིན་པོ་ཆེ་ཁོང་ཚོ་ཕར་ལས་ཀ་བྱེད་དེ་ཤི། ང་བྱེད་ཐུབ་མ་སོང་ད་སྨན་དེ་ས་ཡིན་ད་དེ་སི་ཉག་དེ་དེ། གུར་ནང་ལ་ཉག་དེ་ད་དུ་ན། དེ་རྗེས་ལ་དེ་ནི་ཨོ་ཆག་ར་ཨ་ནི་ཕར་འགྲོ། ད་ད་ལྟ་དགོང་དག་ཡང་ཧང་ལེ་བར་དུ་འགྲོ་དགོས་རེད། ཆུ་གསུམ་པ་ནས་ཨ་ནི་ཧང་ལེ་འགྲོ་ཡ་རེད། འཁྲུངས་སྐར་དེ་སང་ཉིན་བཏང་ཡ་རེད་ད། ཡ་ཡ། ད་དེ་སི་ཉག་གིན་ད་ལོ། གོ་ཡེ་མ་ལོ་ནི་ཆོ་རུང་། ཐོང་སིན་དེ་སི་ཐོང་ལོ། ཡ་ཡ། འདི་རེད་དེ་ད། བཀག་གཞུང་། ད་འདི་ཚོ་རྟ་མང་པོ་འདུག་དེ་ཕ་གི་ལ། ད་སང་ཉིན་འཁྲུངས་སྐར་ལ་རྟ་རྒྱུག་བཏང་ཡ་ལ་ད། ཁོ་ཚོ་དེ་བཏང་གི་ར་ང་ཚོ་ཕ་ད་ཧང་ལེ་ལ་ལྟ་འོ་ཡང་ལྟད་མོ། ལ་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 ལ། ད་སྒོ་ནི་སྒོ་ན་གི་འདུག་ད་ཅིག་ཁ་ལག་བྱེད་ས། སྨན་བྱེད་ས། དེ་བསྡད་གོ་ད། ཡ་ད་དེ་རིང་གི་ཉིན་གུང་ཁ་ལག་གི་སྦྱིན་བདག་དེ། སྦྱིན་བདག་མིང་ད་ཧོ་མོ་ཟེར་མོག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 ་འདུག་ཆུ་མིན་འདུག་ཐུག་པ་འདུག་མི་གི་འདུག་ཇ་འདུག་དེ་དེ་དེ་དང་པོ་དེ་ཝེ། དེ་དང་པོ་དེ་ཝེ། ཨོ་ལྷན་རྒྱས་ཡོངས་ལ་ཞོགས་པ་བདེ་ལེགས། ད་ང་ཚོ་ད་དེ་རིང་བྱང་ཐང་སུམ་མདོ་ལ་ལོག་འགྲོ་གི་ཡོད། བྱང་ཐང་སུམ་མདོ་ལ་འགྲོ་གི་ཡོད། ཨ་ནི་ད་ད་དེ་ཧང་ལེ་ཞོར་ལ་དེ་འབྲོག་པ་ཐུག་ས། འབྲོག་པ་ཟེར་ན་འདི་འདྲ་ཡོད་རེད་དེ། མེ་ཏོག་སུ་ལྟ། སུ་ལྟ། ཨོ་ད་དངོས་གནས་རང་ངོས་ནས་དེ་རེད་འདུག་ འདི་གཡག་ར། འདི། འདི་ཟེར་འདི་རེད། གཡག་མ་གཡག་མ་གི་འདུག་འདི་རེད། སོག་བཞོ་འདི་སོག་བཞོ་འདི། ཨ་མ་ལགས་སོག་བཞོ་འདི་ཤ། འདི་རེད་འདི་ནུབ་ནས། འདི་གཡག་རེད། ད་འདི་ཚོ་གཡག་རེད། ད་ལོ་སྐྱེས་དེ་ཚང་མ་གཡག་རེད། ཨ་ནི་སྒལ་པ་རྡོག་རྡོག་འདི། འདི་ར་ཤུ་ཁྱད་པར་བ་རེད་འདི། འདི་འདྲ་བོ་དེ་ནི་འབྲོང་གི་འབྲོང་ལ་དཔེ་རིགས་ཆེན་མོ་འདུག་འདི། བྱང་ཐང་གི་འབྲོང་ལ་དཔེ་རིགས་ཆེན་མོ་འདུག་འདི། ཡ། ཡ་མོ་ད་འདི་ཡ་ཤོད་ག་རེ་བར་ཟེར་ན་ད། འདི་འདུག་ཨ། འདི་ཁུ་ལུ་ཁུ་ལུ་ཁུ་ལུ་ལ་དེ་རེད། ད་འདི་ཁུ་ལུ་གི་འདྲ་མ་འདྲ་བཟོ་ཁོ་རེ་དོ་ལུང་འདྲ་མ་འདྲ་བཟོ་དུས། འདི་སྤུ་དེ་གི། འདི་སྤུ་དེ་སྤུ་ཤི་ཤེ་ཅོ་རེད་ད། ཡ་ཡ་འདི་སྐར་མ་པར་རྒྱག་སྐར་མ་པར་རྒྱག་གི་ཡོད་གོ། ཡ་ཡིན་ད་ཡིན་ད། འདི་འདྲ་རེད་ཤི་དེ། འདིར་དཔེ་ཁོ་ཡིན་ཚ་བ་འདུག་འདི། འབྲོག་པ། དགེ་བཤེས་པར་རྒྱག་དགེ་བཤེས་ལན་དེ་ལ་ངས་པར་རྒྱག་ཁོང་ཚོས་རྩིས་པ་དྲག་ཤི་མེད་ས། དེ་དེ་བ་དེ་མ་འགྲོ་མ་འགྲོ་མ་པར་རྒྱག་ཕ་ཆུང་གི། འོ་དེ། སྟོན་གོ་ད་ངས་ལྷ་ཡུལ་ཆུང་ཆུང་ཅིག་ལྷ་ཡུལ་ལ་བ་ཕྱུགས་དེ་གཡག་གང་དུ་ལེན་ཅིག་འདི་ས་ཆ་སྐྱིད་པོ་རེད་ཤག་ནས། གཡག་འབྲི། འདི་ཚོ་འབྲི་རེད་ད་འབྲི་རེད། འདི་གཡག་རྫིག་པོ་ནི་ཞིག་དེ་དཀར་རོ་དམར་རོ་རེད། འབྲི་རེད་ད། གཡག་མ་རེད་ད། དཀར་པོ་འདི་འབྲི་རེད། ཇེ་མ་ཁྱེད་ལ་པར་རྒྱག་ཤི་མ་ཤི་ལོ་ཡང་། ད་ལྟ་ཁྱེད་ལ་ཡ་བྱེད་མཁན་མི་འདུག་ཇེ་མ་ལིར་ད་ལོ། ད་འདི་ས་ཆ་སྐྱིད་པོ་རེད་ཤག་ཉིན་རེ་དེ་ལ་འབྲོག་པ་དེ་འདྲ་འདུག་སྟེ། ནས་མེ་བཏང་ཨ་མ་མ། གུར་ནང་ལོགས་པར་རྒྱག་དགོས་ཕར་འགྲོ། ཨོ་ཨོ། གུར་ནང་ལོགས་པར་རྒྱག་འགྲིག་རེད། ཐུགས་རྗེ་གནང་། ཨ་ནི་འབྲོག་པ་གི་བསྡད་ས་ནང་གི་གཅིག་སྟོན་གོ་ལོ། བཀྲ་ཤིས་བདེ་ལེགས། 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 ཨོ་ད་བཀྲ་ཤིས་བདེ་ལེགས། ཕེབས་ཀྱི་ཡ་ཀརྨ་ལགས། རིན་པོ་ཆེ་བཞུགས་དང་བདེ་ལེགས། ཨོ་ཡོད་ཡོད་ལ། ད་དེ་འབྲོག་པ་གི་དེ་ད་སྔོན་མ་གི་གདོད་མའི་གི་ད་འཚོ་བ་སྐྱེལ་སྟངས་རེད་བ། ད་དེ་ཁོང་ཚོ་གཅིག་ནས་དད་པ་དང་ལྷག་བསམ་འདུག་ལ། གཉིས་ནས་ཁོ་རང་ཚོ་འཚོ་བ་དེ་དཔེ་མི་སྲིད་གི་ད་ག་ལ་བ་སྤྲོ་སྣང་ལྡན་པ་དང་དེ་ནས་གཙང་མ། ད་དེ་མཐོང་ཡ་དུ་ཚོ་དེ། ཉུང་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 ཡིན་ད་ཨ་མ། ད་འདི་ནང་ལོགས་ལ་ཁོ་རང་ལྷད་གང་ཡང་ཡོད་མ་རེད། ད་གཟུགས་པོ་ལ་ཕན་གི། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་བཀའ་བརྒྱུད་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་བོད་ལ་བཀའ་དྲིན་ཆེ། ད་ལྟ་བར་དུ་གསུམ་པོ་ཚང་མ་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ད་ང་ཚོ་སྤྱིར་བཏང་ཟ་ཁང་གཅིག་ནང་སོང་ན། ད་རྒྱལ་ས་བྱས་ནས་ཟ་ཁང་གཅིག་ནང་སོང་ན་འོ་མ་ལ་པེ་ཤ་སྤྲད་ན་མ་གཏོགས་སྤྲད་ཀྱི་མ་རེད་བ། ད་སྡེ་བ་ནི་འབྲོག་པ་དེ་ཚོ་ད་ཡ་རབས་སྤྱོད་བཟང་ཡིན་སོང་ཙང་བཞེས་རོགས་གནང་འཐུང་རོགས་གནང་ཟེར་ད་དེ་འདྲ་ཡོད་རེད་ད། ཨོ་ཡ། བསྟན་པའི་མཆོག་གྱུར་སངས་རྒྱས་གཡུང་དྲུང་བོན། བསྟན་སྲུང་གཙོ་བོ་མ་ལུས་བསྟན་རྒྱ་ལ། བསྟན་པ་སྐྱོང་ཚུལ་དགོངས་ཡངས་ཁྱོད་ཀྱི་འབྲོག་པ། འདི་ཁྱི་ག་ནས་བུ་ཤི་ཆོ་ར་མ། ལོ་ལོ། ཨ་ཡེ་ལ། ཁྱི་སྐོར་འདི་བུ་ཤི། ཁྱི་ཡི་ཙིག་པར་གྱི་འདི་ཁྱི་ཡི་ཙིག་ར། ད་ཁྱི་ཟེར་གྱི། ཡ་ཡ་དེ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 ། དེ་དེ་དེ། ཨ་ནི་ཀ་ལི་ཏྲེས་གོང་དུ་ལོ། ལུག་མང་པོ་འདུག་གཡག་མང་པོ་འདུག་འབྲི་མང་པོ་འདུག་འདི་རེད་ཤག་འོ་ལགས་སོ། ཐུགས་རྗེ་གནང་ཅོ་ཅོ། ཅོ་ཅོ་ཡང་ཡུ་ཊུབ་ཡིན་ས་རེད། ཡུ་ཊུབ་པ། འདི། མང་པོ་མཐོང་སོང་། ཨག་གླིང་ནས་མ། རེད་རེད། འཇོག་ལ་ངེས་ནི་རེད། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་བླ་མ་རྣམས་ལ་མཆོད་པ་ཕུལ། ད་དེ་འབྲོག་པ་དེ་ཚོ་འོ་མ་སྤྲད་སོང་། ཨ་མ། དཔེ་མ་སྲིད་ཞིམ་པོ་ཞིག་འོ་མ་དངོས་གནས་ཁོ་ར། ད་འདི་དངོས་གནས་ད་པིའོར་འོ་མ་ལ་ན། པིའོར་འོ་མ་དངོས་གནས་ད་འདི་རེད། ད་ལྟ་རང་དེ་ར་ད་བ་ལང་ནས་བྱོས་ནི་དེ་བ་ལང་མ་རེད། གཡག་ར། འབྲི་ལ་དེ་འབྲི། གཡག་ལ་བྱོས་ཡོད་མ་རེད་ད། འབྲི་དང་འབྲི། འབྲི་དེ་ནི། ར་ལུག་ནི། ར་ལུག་ཨ་ནི་འབྲི་དེ་ཚོ། དཔེ་མ་སྲིད་འོ་མ་ཞིམ་པོ་ཞིག་སྤུ་གུ་ཆུང་ཆུང་འདི་འདྲས་བི་འདུག་ཡང་སྤུ་གུ་ཆུང་ཆུང་འདི་འདྲས་བི་འགྲོ་སོང་ན་ཡག་པོ་མི་འདུག་ཨ་ཡ། ཕ་མ་འདི་འདྲ་ཡང་ཤེས། སྣང་བ་མ་འགྲོ་འདི་འདྲ་ཡོང་སྲིད་ར། སྤུ་གུ་ཆུང་ཆུང་དཔེ་འདི་འདྲ་འདུག་གི་ར། འདུག་དཔེ་མི། སྐྱིད་པོ་རེད་ཤག་དེ་དངོས་གནས་ཁོ་ར། ཡ་ད་འདི་འོ་མ་གྲང་མོ་ཤར་དང་འོ་མ་བཏུང་གི་འདུག་ལོ། བཏུང་གི་འདུག་གི་འཇུག་གི་འདུག་ཨོ་ཞོགས་པ་བདེ་ལེགས། རྒྱལ་བ་རིན་པོ་ཆེ་དགུང་ལོ་89་འཁོར་བའི་ཉིན་མོ་འདི་ལ་དངོས་གནས་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་འདི་ལ་ནད་མེད་ཚེ་རིང་དང་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཡོད་ད། ད་དེ་རིང་འདི་ང་ཚོ་དེ། ད་ལྟ་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ཙམ་རེད་ཤག་ད་ད་ལྟ་ཆུ་གཅིག་བཏུང་ཚར་ཡིན། ཀོ་ཧྥི་གཅིག་བཏུང་ཚར་ཡིན། ཇ་མངར་མོ་གཅིག་བཏུང་ཚར་ཡིན། ང་ཚོ་དེ་སྦྱིན་བདག་ལགས་ཀྱི། སྦྱིན་བདག་ལགས་མིང་གི་ག་རེ་ཟེར་ན་ཨུ་རྒྱན་རེད། ད་ལྟ་འདི་ཧོམ་སི་ཊེ་རེད། ཧོམ་སི་ཊེ། བྱང་ཐང་ཧང་ལེ་ལ། ཧང་སང་ཡག་པོ་འདུག་ཧོམ་སི་ཊེ། ཧན་ར་ཁྲུས་རྒྱག་ཡིན། ཁྱེད་རང་ཚོ་གལ་སྲིད་ཡོང་ཡ་འདོད་པ་ཡོད་ན་དེ་ཡོང་ན་འགྲིག་གི་འདུག་ད། དགོང་དག་ཁ་ལག་ཞོགས་ཀའི་ཁ་ལག་ཚང་མ་རག་གི་འདུག་ད་ང་ཚོ་ད་ད་ལྟ་ཡང་རིན་པོ་ཆེ་མཉམ་སླེབས་ཡོད་ར། ད་གེ་སི་ཊི་འདྲ་བོ་ཡིན་པའི་སྐད་ཆ་རེད་ད། ཡ་ཡ། ཨ་ནི་ད་དེ་ཞིག་ལ་ད་ང་ཚོ་འཁྲུངས་སྐར་བཏང་སར་འགྲོ་ཡ་རེད། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ལོ། སྐྱིད་པོ་རེད་ལ། ད་དེ་རིང་བྱང་ཐང་ཧང་ལེ་གི་འཁྲུངས་སྐར་བཏང་སྟངས་དེ་ག་འདྲས་འདུག་ཁྱེད་རང་ཚོ་ལྟ་ལོ། བྱང་ཐང་སའིཌ་ལ་འཁྲུངས་སྐར་ག་འདྲས་བཏང་གི་འདུག་ངས་དེ་སྟོན་གོ། ཨོ་ཡ་ད། ད་ཕྱུ་པ་དེ་སི་ལ་གྱོན་ཡིན། དེ་བོད་སོག་འཇུ་དང་། འདི་ལ་ཁར་ས། ཕྱིང་བ་ལ་གས་ན་གི་གང་ཞིག་ལ་གས་ས་དྲན་པ་མི་འདུག་ཧབ་ཀོ་འགྲོ་ཞིག་ད། ཡ་དེ་གྱོན་ཚར་ཡིན་ད། དེ་ཕྱི་ལ་ཕྱུ་པ་ཞིག་གྱོན། ང་སྐེ་རགས་འཁྱེར་ཡ་དྲན་པ་བྱས་ཤིག་ཇོ་བོར་མོ། ཕྱུ་པ་ཚང་མ་པེག་བྱེད་དུས་པེག་བྱེད་དུས་ག་ཚོད་ཡང་དགོང་དག་ཆུ་ཚོད་11་ཕྱེད་ཀ་12་དེ་བ་ལ་པེག་བྱེད་དེ་ཡ། ཨ་ནི་སྐེ་རགས་དེ་དྲན་པ་བྱས་ཤག་ད་ད་ལྟ་སྐེ་རགས་ང་ཚོ་དེ། ཨ་ཅོ་ཨུར་རྒན་ལ་གཡར་རོགས་ལ་ཡིན་པ། ཁོ་གཡར་དགོས་སུ་ད་ད་ན། ད་ཡི་སྐེ་རགས་དེ་ངན་སྐེ་ཕྱུ་པ་དེ་གོན། ད་ཡི་རོ་ཉམས་བཞིན་ད་ཆུང་ཁར་ད་ང་ཞིག་དེ་གཅིག་བཞིན་ད་བཏང་ཡ་འདུག་ལོ། ང་རང་ཡང་ད་བཏང་ཡ་འདུག་ཨོ་ཡ། དེ་ཐུག་གི་ཐུག་གི་ཆོག་ལོ། ཨོ་ཡ་ད། བོད་ཁྱིམ་སློབ་གྲྭ་ཕྲུ་གུ་འདི་ཚོ། ཁྱིམ་བདག་གོ་དེ་ད། ༸གོང་ས་མཆོག་དགུང་ལོ་89་ཕེབས་པའི་དགའ་བསུའི་རྟེན་འབྲེལ། Like to conclude my short introduction of His Holiness the 14th Dalai Lama. Thank you. Happy Trongkar to all. Thank you. དགེ་བཤེས་ལགས་ཐུགས་རྗེ་གནང་། དེ་རྗེས་ལ་བོད་ཁྱིམ་སློབ་ཕྲུག་ངོས་ནས་གསེར་གྱི་འཁོར་ལོ་ཞེས་པའི་འཁྲབ་སྟོན་ཞིག་གཟིགས་འབུལ་ཞུ་རྒྱུ། བླ་མའི་གསུང་གི་རྡོ་རྗེ་ཟབ་མོ་ཡང་ཡང་ཐོས་བསམ་ཉམས་སུ་ལེན་པར་ཞུ། དེ་ནས་རང་ང་རང་ཚང་མས་དུས་གསུམ་སྨོན་ལམ་བཏབ་ཡོད། དེ་ནས་རང་ད་ནི་ངོ་ཤེས་པར་ཤོག་དེ་ནས་སོང་དེ་ནས་རང་ང་རང་སངས་རྒྱས་ཀྱི་བཀའ་དྲིན་ཅན་ལ་བཀའ་དྲིན་ཟེར་ལ་དེ་སོང་ཡང་མ་སངས་རྒྱས་ཀྱི། 20 का चांस देंगे। अल्लाह चांस दिया, 50 चांस दिया, 20 चांस। ད་དེ་འདྲའི་འདྲ་བོ་རེད་ཤག་འཁྲུངས་སྐར། ཡེ་འཆམ་མཉམ་གྱི་འཆམ་མཉམ་གྱི། འདི་འདྲའི་འདྲ་བོ་རེད་ཤག་ད་འཁྲུངས་སྐར། གཞས་འདྲ་བོ་འཁྲབ། ཤོ་སྦག་འདྲ་བོ་རྩེ། ཡིན་ན་ད་སྐྱིད་པོ་ག་རེ་འདུག་ལབ་ན་ད་འདི་ཐང་སྟེང་འདྲ་བོ་བྱས། ས་ཆ་སྟོང་པ་འདྲ་བོ་བྱས། འོ་དེ་སྐྱིད་པོ་འདུག་གཞན་པ་གཅིག་རླུང་བུ་ཤུགས་ཆེན་པོ་འདྲ་བོ་བྱས་རླུང་བུ་དེ་གི་དཔེ་སྐྱིད་པོ་མེད་པ་བཟོས་འདུག་ལོང་ལྡན་པའི་ཁ་ཆེ། ད་ཅི་རླུང་བུ་ད་རླུང་བུ་བ་ཨོ་ཧེ། ད་དེ་ཚོ་ད་དེ་གང་ཞིག་རབ་གནས་འདྲ་ཞིག་ཡོད་ན་ཅི་ཅིག་ཡོད་ན་ད་བླ་མ་གི་ཁྲུས་འདྲ་བོ་བྱེད་ཀྱི་འདུག་དེ། དེ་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 ཅེ། ཡ་ཤོར་ཤོར་ཤོར། ད་འགྲོ་སོང་། ད་ཡི་མདུན་ཐོག་རྒྱུག་ཡ་ཡིན་གི་ར། རིང་ངོ་། སྐྱག་ས་ལ་སྐྱག་ཡ་རེད་ཡང་དེ། ཨོ་ཡ་ཐུགས་རྗེ་ཆེ། སེམས་མ་སེམས་སྙན་པོ། ད་རྟ་རྒྱུག་བཏང་ཡ་རེད་ཤག་དེ་ཕ་གི་འགྲོ་སྟ་ཚང་མ། ཡོད་ཐག་རིང་པོ་འགྲོ་སོང་། ད་དེ་ཁོང་ཚོ་རྔན་པ་རེད། དང་པོ་གཉིས་པ་གསུམ་པ་བཞི་པ་དེ་རེད། ཡ་ཡ་ཡ་ཡ། अभी हम पीछे ही वाला था, भागो। དེ་དེ་ད་ཨང་ཀི་གསུམ་པ་ཞིག་ཨང་ཀི་གསུམ་པ། དེ་ད་ཨང་ཀི་ག་ཚོད་རེད་ལ། ཨང་ཀི་ག་ཚོད་གཉིས་པ། གཉིས་པ། ཨང་ཀི་གཉིས་པ། ཨང་ཀི་དང་པོ་གི་ཕར་འགྲོ་སོང་ད། ཨང་ཀི་བཞི་པ་ལྔ་པ་ཅིག་རེད། ཨང་ཀི་བཞི་པ་རེད་ལྔ་པ་རེད། ཅིག་རེད། ཤུགས་ཆེན་པོ་སྣ་རེ་འགྱུར་བ། སྣ་རེ་མི་ཏིས་ཀ་དེ་རེད། དེ་ནས་ནུས་ར་ཡོད་རེད་ད། ད་མང་པོ་ཡོད་ཚར། གོང་ད་རྒན་པ་རྒན་པ་ལ། དེ་ཡོད་ད་སྟར་གོས་སྟར་གོས་རེད། བོད་ནས་སླེབས་རྒྱུ། ད་ཁོ་རང་ཁོ་ བོད་ནས་སླེབས་རྒྱུ། ཡག་པོ་འདུག་རེད། ད་ད། ད་ག་ར་མི་མང་པོ་གི་ལྟ་གི་རེད་ད་ལོ། ད་ཀྱང་གོང་འཕར་ཚར་ད་ལོ། གོང་འཕར་ཚར་ད། ནམ་རྒྱུན་གཉིས་ཉོ། ང་རེད་ད་ཁོ་ཨང་དང་པོ་ལེན་ནས་དུ་རུང་དེ་ཁོ་སེམས་པ་ཐང་། ན་ནིང་དུ་ཨང་དང་པོ་བཀྱག་ཡིན་པ། ངས་དུ་ཕ་ཡུལ་གྱི་རྟ་ཁོ་རང་རེད་ད། སི་པི་ཌི་དང་འདི་རེད་ནི་མ་རེད། ཧོ་ཧོ། ད་འགྲིག་ ཡིན། ཨོན་བྱས་ཚར་ཡིན་ད་ལོ། ཡ་ཐུགས་རྗེ་ཆེ། ཡ་ལགས་སོ། ཞེད་སྣང་དྲག་ཨོ་འདི་ད་ལོ་འཁྲུངས་སྐར་དེ་ཏིས་ཀིར་ཀེཊ་བྱས་ཕུཊ་བོལ་བྱས་དེ་ནས་མང་པོ་རྩེ་གིན་འདུག་གཉིས་པ་དེ་ལ་ཚུར་ཕྱོགས་སའིཌ་དང་ས་སོ་མ་དང་ཨེ་འདྲ་ས་གཅིག་རྙིང་པ་ལབ་ཀྱི་ན་གང་ཞིག་ད་དེ་ས་ཆ་མིང་ལ་ཁ་ཁ་ཡོད་ས་རེད། ཨ་ནི་འོ་དེ་བྱས་དེ་ལ་མི་ཞེ་དྲག་ད་སླེབས་མི་འདུག་ད་རྟ་རྒྱུག་ད་ལྟ་བཏང་ས་ཐག་རིང་པོ་དེ་ད་དེ་ཁ་བཏགས་ལེན་ཡ་ད་དེ་འདྲ་ཡོད་ས་རེད། ད་དེ་ཕལ་ཆེར་གཅིག་བྱས་ན་ད་ཡང་རག་མདོག་ཁ་པོ་མི་འདུག་ང་ཚོ་ཡང་ཕར་ཞིག་འགྲོ་ཁེལ་སོང་། གཅིག་བྱས་ན་འགྲོ་ཁེལ་ད་ཁོ་འདུག་ཨ་ནི་ད་ལྟ་རང་དེ་ཀིར་ཀེཊ་འགྲོ་ཞིག་རྩེ་ནས་ཐོབ་ཤག་སུ་ཐོབ་ཡིན་ན། ད་ཕུཊ་བོལ་ཕའི་ནལ་བས་ད་ག་ནང་ཕར་ཕྱོགས་ས་ཉིན་སར་ག་བ་རྩེ་ཡ་ན། ཡ་ཡ། ཨ་ནི་སྐྱིད་པོ་བྱུང་སོང་། ད་དེ་རིང་རྟ་ཁ་ཞོན་ནས་དངོས་གནས། मैं जाना लाहौर। ཨོ་གཙོ་བོ་མ་ཟེར་ཡག་པོ་རེད། ཡང་པར་ནང་དེ་ལ་ད་ཅི་ནི།